ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་23དང་ཕྱི་ལོ་2022ལོའི་ཟླ་བ་དང་པོའི་ཚེས་25རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཟུང་དྲུང་པད་མ་བཟང་པོ་ལགས་ཀྱིས་ལ་དྭགས་ས་གནས་འཕྲལ་སེལ་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་ཞུས་པའི་སྐོར་དང་། ཆོས་རིག་ལས་ཁུངས་ནས་ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གསུམ་གྱི་ལྟ་གྲུབ་དགེ་རྒན་གྱི་ས་མིག་གསལ་བསྒྲགས་སྤེལ་བའི་སྐོར། ཀ་སྦུག་ཧིན་བོད་མཛའ་འབྲེལ་ཚོགས་པ་ཚགས་ཚུད་གོང་འཕེལ་གཏོང་སླད་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་རྡོ་ལ་དྭགས་རི་རྒྱུད་དང་རྡ་སའི་ཡུལ་ལྗོངས་ལ་རྒྱང་གཟིགས་གནང་བཞིན་པའི་སྐུ་པར་ཞིག་ད་ཆ་སྤྱི་ཚོགས་དྲ་ལམ་ཁག་ཏུ་བརྒྱུད་སྐུར་དང་ཁྱབ་སྤེལ་འགྲོ་བཞིན་འདུག་ལ། མང་ཚོགས་ནས་དགའ་མོས་ཤུགས་ཆེ་གནང་བཞིན་ཡོད་པ་རེད། ཟུང་དྲུང་པད་མ་བཟང་པོ་ལགས་ཀྱིས་ལ་དྭགས་ས་གནས་འཕྲལ་སེལ་ཁྲིམས་ཞིབ་པའི་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་མིག་དམར་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་དུ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་གི་མདུན་ནས་ཟུང་དྲུང་པད་མ་བཟང་པོ་ལགས་ཀྱིས་ལ་དྭགས་ས་གནས་ཁྲིམས་ཞིབ་པའི་ལས་ཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཟུང་དྲུང་པད་མ་བཟང་པོ་ལགས་ནི་ཕྱི་ལོ་2013ལོར་དྲུང་གཞོན་གནས་རིམ་ཐོག་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་དང་རྩིས་པ་གཅིག་ལྕོགས་སུ་བསྐོ་གཞག་བྱུང་འདུག་ཕྱི་ལོ་2017ལོར་ནང་སྲིད་ལས་ཁུངས་ཀྱི་དྲུང་གཞོན་དུ་གནས་སྤོས། ཕྱི་ལོ་2021ལོར་ཟུང་དྲུང་གནས་རིམ་ཐོག་ལ་གནས་སྤར་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་གནས་སྤོས་དང་ལས་དོན་ཡོད་མུས་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དུ་ཁྲིམས་ལུགས་རིག་པ་བའི་ཁྲིམས་ཞིབ་པ་ཞིག་གསར་དུ་བསྐོ་གཞག་མ་བྱུང་བར་དུ་པད་མ་བཟང་པོ་ལགས་འཕྲལ་སེལ་ཐོག་ལ་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་ཡོད་པ་རེད། ད་མ་འོངས་པ་ད་ས་གནས་ཁྲིམས་ཞིབ་པ་གི་ལས་དོན་ཞུ་སྒོ་ག་འདྲ་ཞིག་ཡིན་རུང་ཨ་ནི་ཅིག་ད་རིང་དམ་འབུལ་གྱི་ཚིག་གཞི་དགོངས་དོན་རེད། ཨ་ནི་གཙོ་བོ་ད་བཅའ་ཁྲིམས་རིན་པོ་ཆེ་དང་ཨ་ནི་བཅའ་ཁྲིམས་དོན་ཚན་67པའི་ཆ་རྐྱེན་འོག་ནས་ཨ་ནི་གཏན་འབེབས་ཞུས་པའི་གི་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་གསུམ། ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་རེད། ད་ག་ནང་བཞིན་གྱི་དཔང་རྟགས་ཁྲིམས་ཡིག་བཅས་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་གི་ཁྲིམས་སྒྲིག་ཁག་བཅས་གཞི་རྩར་བཟུང་བའི་ཐོག་ནས་ཨ་ནི་མ་འོངས་པ་ས་གནས་ཁྲིམས་ཞིབ་པའི་གི་ལས་དོན་ཞུ་སྒོ་མཐའ་དག་ཨ་ནི་ཁྲིམས་དོན་དང་འཛིན་སྐྱོང་གང་ཅིའི་ཐད་ནས་ཅིག་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཞུ་རྒྱུ་ཡིན། ཨ་ནི་ཆོད་སེམས་བརྟན་པོ་ཡོད་ཞུ་ཡ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་གཤམ་འོག་ཏུ་སྐོར་སྐྱོད་ཁྲིམས་ཞིབ་ཁང་དང་ས་གནས་ཁྲིམས་ཞིབ་ཁང་བཅས་ཁྲིམས་ཞིབ་ཁང་འོག་མ་རིམ་པ་གཉིས་ཡོད་པ་དང་། ས་གནས་ཁྲིམས་ཞིབ་ཁང་གི་ས་ཁོངས་ཁྱབ་ཚད་གནས་སྟངས་ཞུས་པ་ཡིན་ན། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དེ་བཞིན་ལྡེ་ར་ལྡུན་བདེ་སྐྱིད་གླིང་གཞིས་ཆགས་སུ་ཟུར་འཛུགས་གནང་བ་དང་། ཁྱབ་ཁོངས་སུ་ལྡི་ལི་དང་ཡུ་པི། ཨུ་ཏར་ཁཱནད། ཧི་མ་ཅལ། ཅན་དི་གར་སོགས་མངའ་ཁུལ་གྱི་བོད་མིའི་ས་གནས་འགོ་འཛིན་ཁག་དང་ཁ་ཐོར་བོད་མི་རྣམས་ཡོད་པ་རེད། ད་ག་ནང་བཞིན་ཤར་ཕྱོགས་ས་གནས་ཁྲིམས་ཞིབ་ཁང་དེ་བཞིན་ཕྱི་ལོ་2016ལོར་ལ་ཆེད་འཛུགས་གནང་བ་བཞིན། ཁྱབ་ཁོངས་ས་གནས་ཆ་ཏིས་གར་དང་ནུབ་བེང་གཱལ། འབྲས་ལྗོངས། ཨ་རུ་ན་ཅལ། མེ་གྷ་ལ་ཡ། ནཱ་ག་ལེནྜ། འབྲུག་དང་བལ་ཡུལ་སོགས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་ཚད་འོག་ལ་གནས་ཡོད་པ་རེད། ཡང་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་ནི་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་ཟུར་འཛུགས་གནང་བ་དང་། ཁྱབ་ཁོངས་སུ་ཀར་ན་ཊ་ཀ་དང་ཏ་མིལ་ནཱ་ཌུ། གོ་ཝ། མ་ཧཱ་རཱཤ་ཏྲ། ཨོ་ཌི་ཤ། ཆ་ཏིས་གར་སོགས་མངའ་ཁུལ་གྱི་བོད་མི་ས་གནས་འགོ་འཛིན་ཁག་གི་ཁྱབ་ཁོངས་དང་། ཨ་རི་དང་སུད་སི། ཨིང་ལན། ཧྥ་རན་སི། སྦེལ་ཇི་ཡམ། རུ་སོག། ཉི་ཧོང་། ཨོ་སི་ཀྲེ་ལི་ཡ། ཐའེ་ཝན། ཨ་ཧྥེ་རི་ཀ་སྐུ་ཚབ་དོན་གཅོད་བཅས་ཀྱི་ཁྱབ་ཁོངས་བཅས་རྒྱ་གར་ལྷོ་ཕྱོགས་དང་དབུས་ཕྱོགས། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མི་རྣམས་ཡོད་པ་རེད། ད་ག་ནང་བཞིན་ལྕོག་ལམ་སར་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་ཟུར་འཛུགས་གནང་བ་དེའི་ནང་ཇམ་མུ་ཀ་ཤི་མིར་མངའ་ཁུལ་དང་ལ་སྤྱིའི་ཁྱབ་ཁོངས་གནས་སྡོད་བོད་མི་རྣམས་ཚུད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གསུམ་གྱི་ལྟ་གྲུབ་དགེ་རྒན་གྱི་ས་མིག་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་རྣམས་ཀྱི་ཁྱབ་ཁོངས་ས་གནས་ཁག་ལ་བོད་ཀྱི་ཆོས་རིག་ངོ་སྤྲོད་བྱེད་སྒོ་སྤྱི་དང་། ལྷག་པར་དུ་ས་གནས་དེ་དག་ལ་གནས་པའི་ཕྱི་ནང་དོན་གཉེར་ཅན་རྣམས་ལ་ནང་པའི་ལྟ་གྲུབ་སློབ་ཁྲིད། ཆོས་ཕྱོགས་ཀྱི་མཛད་སྒོ་དང་འདུ་འཛོམས་ཁག་ལ་གཙོ་སྐྱོང་དང་མཉམ་ཞུགས། གཞན་ཡང་ས་གནས་ཀྱི་ནང་པ་ནང་ཁུལ་དང་ཆོས་ལུགས་གཞན་གྱི་ཆོས་བྱེད་མི་སྣ་ཁག་ལ་མཐུན་ལམ་འབྲེལ་འཛུགས་བྱ་རྒྱུ་བཅས་ཀྱི་ཆེད་དུ། ད་ཆ་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་དང་། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས། ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ལས་ཁུངས་བཅས་སུ་ཆོད་གན་ངོ་ཡོད་ཐོག་ལ་ལྟ་གྲུབ་དགེ་རྒན་གསུམ་བསྐོ་གཞག་བྱ་རྒྱུ་ཡིན་པར། ཞབས་ཞུ་སྒྲུབ་འདོད་ཡོད་རིགས་ནས་འདི་ལོའི་སྤྱི་ཟླ་4པའི་ཚེས་4འགྱངས་མེད་ཆོས་རིག་ལས་ཁུངས་སུ་འཚང་སྙན་འབུལ་ཐུབ་པ་བརྗོད་ཀྱི་འདུག་ དེའི་སྐོར་ལ་འདི་ག་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་བདུད་འདུལ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་གསལ་བསྒྲགས་ཞུ་ས་དེ་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་རེད། ཨ་ནི་དེ་ནི་ད་ལྟ་སྐུ་ངོ་ལྷོ་སྤྱི་དང་ལ་སྤྱི་སིམ་ལ་སྤྱི་ཁྱབ་གཙོས་པའི་ས་གནས་འགོ་འཛིན་རྣམ་པའི་བརྒྱུད་ནས་ཨ་ནི་རིས་སུ་མ་ཆད་པའི་ཆོས་སྡེ་ཁག་ལ་དེ་འདྲ་བྱས་ནས་ང་ཚོ་གསལ་བསྒྲགས་ཞུས་ཡོད་རེད། འདི་ཡིན་དུས་སྐབས་སུ་ད་གསལ་བསྒྲགས་ཞུ་ཡས་ཀྱི་ས་མིག་འདི་གང་ལྟར་དང་པོ་འདི་གང་ལྟར་ཉི་ཧོང་དང་ཤར་ཨེ་ཤི་ཡའི་གི་སྐུ་ཚབ་དོན་གཅོད་ལས་ཁུངས་ལ་དྲུང་གཞོན་ལས་རོགས་ཀྱི་ས་མིག་ཅིག་འདི་འདྲ་བྱས། དེ་ནས་ཐའེ་ཝན་དང་ལྷོ་ཨ་ཧྥེ་རི་ཀའི་གི་སྐུ་ཚབ་དོན་གཅོད་གཉིས་ལ་སྡེ་ཚན་འགན་འཛིན་གྱི་ས་མིག་རེ་རེ་བྱས་ནས་གང་ལྟར་ལྟ་གྲུབ་དགེ་རྒན་གྱི་ས་མིག་འདི་གང་ལྟར་གསུམ་དེ་འདྲ་ཟིན་ཅེས་ཞུ་ཡ་ཡིན། ད་དེ་ནས་གཉིས་པ་འདི་ད་ལྟ་ལྟ་གྲུབ་དགེ་རྒན་རྣམ་པ་ཚོ་གི་གང་ལྟར་ཁོང་རྣམ་པ་ཚོ་གི་ལས་འགན་གཙོ་བོ་འདྲ་པོ་འདི་གང་ལྟར་ང་ཚོ་དཔལ་ལྡན་བཀའ་ཤག་གི་ངོས་ནས་2015་ཕྱི་ཟླ་11་གི་ཚེས་13་ཉིན་ལ་དེ་འདྲ་བྱས་ནས་རྩ་འཛིན་བཀོད་ཁྱབ་དེ་འདྲ་ཕེབས་ཡོད་རེད། འདི་གི་དགོངས་དོན་བྱས་པ་ཡིན་ན། ཨ་ནི་ལས་འགན་དང་པོ་འདི་གང་ལྟར་ས་གནས་སོ་སོའི་ནང་ལ་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་གནང་ཡ་དེ་བྱས། གཉིས་པ་འདི་གང་ལྟར་དོན་གཉེར་ཅན་རྣམས་ལ་ཨ་ནི་ནང་པའི་གི་ལྟ་གྲུབ་ངོ་སྤྲོད་གནང་ཡ་དེ་བྱས། དེ་ནས་ད་གང་ལྟར་སྐུ་ཚབ་དོན་གཅོད་ལས་ཁུངས་རྣམ་པ་ཚོའི་ནང་ལ་གང་ལྟར་ཆོས་ཕྱོགས་ཀྱི་མཛད་སྒོ་དང་ཨ་ནི་འདུ་འཛོམས་སྐབས་སུ་ཨ་ནི་འགོ་ཁྲིད་གནང་ཡ་དང་དེ་དེ་བཞིན་གྱི་ཨ་ནི་མཉམ་ཞུགས་གནང་ཡ་འདི་གཅིག་བྱས། ཨ་ནི་དེ་ནི་ད་མཐའ་མ་དེ་ལ་གང་ལྟར་ས་གནས་སོ་སོའི་ནང་ལ་ཨ་ནི་ནང་པ་ནང་ཁུལ་ལ་རེད། ཨ་ནི་དེ་དེ་བཞིན་གྱི་ཆོས་ལུགས་གཞན་དང་མཉམ་པོ་ལ་འབྲེལ་བ་གསར་འཛུགས་གནང་ཡ་དང་སྔས་མ་ནས་གང་ལྟར་གསར་འཛུགས་གནང་ཚར་བ་དེ་ཚོ་གང་ལྟར་མཇུག་སྐྱོང་གནང་ཡ་འོ་དེ་འདྲས་རེད་འདུག་ཟེར་ནས་འདི་གཅིག་ཞུ་ཡ་ཡིན། ད་དེ་ནི་གང་ལྟར་ལྟ་གྲུབ་དགེ་རྒན་རྣམ་པ་ཚོ་གི་ཤེས་ཚད་རེད། ཉམས་མྱོང་རེད། དེ་ནི་ད་གང་ལྟར་ཆ་རྐྱེན་གཞན་གང་ཡོད་ལབ་ཡ་འདི་ད་ད་ལྟ་གོང་དུ་ཞུ་བ་གཞིར་བཟུང་ང་ཚོའི་གསལ་བསྒྲགས་ཞུས་ཚར་བ་འདི་ནང་ལ་ཨ་ནི་ཞིབ་རྒྱས་ཡོད་རེད། དེ་ནས་གཟིགས་བྱས་ནས་ཨ་ནི་ཆོས་རིག་ལས་ཁུངས་ལ་སྙན་ཞུ་དང་ཨ་ནི་འབྲེལ་ཡོད་ཀྱི་གང་ལྟར་ཡིག་ཆ་བཅས། ད་ཡིག་ཆ་འདི་ཡང་གང་ལྟར་ས་གནས་འགོ་འཛིན་ནམ་ཨ་ནི་ཟུང་དྲུང་གནས་རིམ་གྱི་སྒང་གི་བདག་ཆེན་འཁོད་པ་ཅིག་དེ་འདྲས་བྱས་ནས་གོ་དགོས་རེད། འོ་འདི་གཞིར་བཟུང་ཨ་ནི་གནང་རོགས་བྱས་ཟེར་ནས་ཞུ་ཡ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གིས་ཉེ་དུས་ཕྱི་ཚེས་19་ཉིན་ཀ་སྦུག་ཧིན་བོད་མཛའ་འབྲེལ་ཚོགས་པ་དང་ལྷན་དུ་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཚོགས་འདུའི་ཐོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་བྱང་བེང་གཱལ་དང་། འབྲས་ལྗོངས་ཁུལ་གྱི་ས་གནས་འབྲེལ་མཐུད་པ་པད་མ་དབང་འདུས་བྷོ་ཊི་ཡ་ལགས་དང་། ཀ་སྦུག་ཧིན་བོད་མཛའ་འབྲེལ་ཚོགས་པའི་དྲུང་ཆེ་ཟུར་པ་དང་ཚོགས་མི་རྒན་པ་ཚེ་དབང་དཔལ་འབྱོར་ལགས། ཀ་སྦུག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས། འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་དང་ལས་བྱེད་བཅས་ལྷན་ཞུགས་གནང་ཡོད་པ་རེད། འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ལོ་སྔོན་མའི་ཕྱི་ཟླ་10་པའི་ནང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ས་གནས་སུ་ཆེད་ཕེབས་གནང་སྐབས། མང་ཚོགས་ཀྱིས་བསམ་ཚུལ་བཏོན་པ་ལྟར། ཀ་སྦུག་ཧིན་བོད་མཛའ་འབྲེལ་ཚོགས་པ་སྲ་བརྟན་དང་ནུས་པ་ཆེ་རུ་གཏོང་སླད་ཐེངས་འདིའི་ཚོགས་འདུ་སྐོང་ཚོགས་གནང་བ་ཞིག་ཡིན་པ་གསུངས་འདུག་གཞན་ཡང་ཀ་སྦུག་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་རྒན་པ་ཚེ་དབང་དཔལ་འབྱོར་ལགས་ཀྱིས་ཀ་སྦུག་ཧིན་བོད་མཛའ་འབྲེལ་ཚོགས་པ་དེ་བཞིན་ཕྱི་ལོ་1996་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། ད་ཆ་ཚོགས་པའི་ཚོགས་མིའི་ཁོངས་སུ་བོད་མི་དང་རྒྱ་གར་བ། བལ་པོ། འབྲས་ལྗོངས་པ། ཤར་པ། རྟ་མང་སོགས་ཚོགས་མི་50་ཡོད་སྐོར་འགྲེལ་བརྗོད་གནང་འདུག་ད་ག་ནང་བཞིན་ཀ་སྦུག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་ཀྱིས་ནད་ཡམས་ཀྱི་གནས་སྟངས་བཟང་དུ་ཕྱིན་རྗེས་བོད་མི་དང་རྒྱ་གར་བའི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུ་དང་བོད་དོན་དྲིལ་བསྒྲགས་ཤུགས་ཆེ་རུ་གཏོང་སླད་ས་གནས་འགོ་འཛིན་ལས་ཁུངས་ནས་ཧིན་བོད་མཛའ་འབྲེལ་ཚོགས་པ་དང་མཉམ་ལས་གནང་རྒྱུ་ཡིན་པ་གསུངས་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།